དེ་རང་ལུགས་མ་རེད་ད། དེ་ནས་མ། ཨོ་དེ་ཚོ་གཞན་ལུགས་རེད་པས། དེ་ནས་མ་འདོད་པ་མང་པོ་བཞག་བཞག་རེད་བ། འདི་འདྲ་ཅིག་གསུངས་འདུག་ཨོ་དེ་ན་ཡོད་ཚད་ཚང་མ་ངའི་འདོད་པ་མ་རེད། འཇུག་ལྡོག་མ་ཐོབ་པའི་གང་ཟག་གི་རྒྱུད་ལ་འཇུག་སེམས་ཡོད་པ་མངོན་ཏེ་ཟེར། ཨོ་དེ། ཀུན་མཁྱེན་འཇམ་དབྱངས་བཞད་པས་ཨོ་དེ། དེ་ནས་མ་གསུངས་གནང་འདུག་ཨོ་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་ཚོ་སྤྱོད་འཇུག་གི་དངོས་ཟིན་བལྟས་པ་ཡིན་ན། སྤྱོད་འཇུག་དངོས་ཟིན་བལྟས་པ་ཡིན་ན་འཇུག་ལྡོག་མ་ཐོབ་པའི་གང་ཟག་གི་རྒྱུད་ལ། ཨ་ནི་འདི་བཞག་ཆོག་འདུག་སྤྱོད་འཇུག་དངོས་ཟིན་གྱི་འདོད་པ་དེར་ད། ད་སྤྱིར་བཏང་། སྤྱིར་བཏང་རང་ལུགས་ལ་ཨོ་ད་དེར་དེ་ནི་ཕྱོགས་གཉིས་ཀྱི་དགོངས་པ་གཅིག་ཏུ་འདྲེས་པའི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཡོད་མ་རེད། ཕྱོགས་གཉིས་ཀྱི་དགོངས་པ་གཅིག་ཏུ་འདྲེས་དགོས་རེད་བ། ད་ད་ལྟ་འཇུག་ལྡོག་གི་བསླབ་བྱ་བསྡུས་ཚུལ་དེ་རྒན་གྱིས་འདི་གསུངས་འདུག་འཇུག་ལྡོག་ནི་དངོས་རྒྱུ་དུ་ཡོད་མི་དགོས་པ་ཅིག་གསུངས་འདུག་དགོས་མ་རེད། དགོས་མ་རེད། མི་དགོས་ན་འཇུག་ལྡོག་དང་འཇུག་སེམས་གཙོ་འཁོར་ཡིན་པའི་ཕྱིར་ཟེར་ག་རེ་གསུངས་རེད་ཟེར་དེ་ཅིག་བྱས་ཙང་འཇུག་སྡོམ་དང་འཇུག་སེམས་གཙོ་འཁོར་ཡིན་པའི་ཕྱིར་ཟེར་ཡ་དེ་ད་ང་རང་དགོངས་པ་ཙམ་ལ་བྱས་ན། དགེ་བཤེས་ལྷ་རམས་པ། འཇུག་སེམས་ཐོབ་མ་ཐོབ་དེ་གཙོ་བོ་འཇུག་སྡོམ་ལ་རག་ལས་ཀྱི་ཡོད་རེད་བ། རྒན། རྒན་བྱམས་པ་བསྟན་འཛིན། ལའོ། ད་ང་དྲི་བ་གཅིག་མ་གཏོགས་མེད་རེད་བ། ལགས། ད་ད་ལྟ་སྨོན་སེམས་སྨོན་འཇུག་གཉིས་ཀྱི་ས་མཚམས་ཤིག་ཡོད་རེད་བ། ལགས། ད་སྨོན་འཇུག་གཉིས་ཀྱི་ས་མཚམས་ཀྱི་སྐོར་དེ་ལ་ཨ་ནི་ད་སྤྱིར་བཏང་བཞེད་ཚུལ་མི་མཐུན་པ་མང་པོ་ཞིག་རེད་འདུག་བ། ད་ཡིན་ན་ཡང་རྒན་ཁྱེད་རང་གིས་དེ་སྨོན་འཇུག་གཉིས་ཀྱི་ས་མཚམས་གསུངས་ཡོང་དེ་ལ་སྨོན་པ་སེམས་བསྐྱེད་དེ་ཨ་ནི་བོད་ཀྱི་ཚོགས་ལམ་ནས་ས་བདུན་པའི་བར་དེ་ཨ་ནི་བོད་ཀྱི་སྤྱོད་འཇུག་གི་དགོངས་པ་ནང་བཞིན་བྱས་ན་ཨ་ནི་ཚོགས་ལམ་ནས་ས་བདུན་པའི་བར་དེ་འཇོག་དགོས་ཀྱི་འདུག་ཨ་ནི་ཀརྨ་ལྷ་ཆེན་ལགས་ཀྱི་གཞུང་གི་དགོངས་པ་བྱས་ན་ཡང་ཨ་ནི་ཚོགས་ལམ་ནས་ས་བདུན་པའི་བར་དེ་འཇོག་དགོས་ཀྱི་འདུག་ཟེར་ནས་ཅིག་གསུངས་ཀྱི་འདུག་རེད་བ། ལགས་རེད་རེད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་མཁས་བཙུན་པདྨ་རྒྱལ་མཚན་གྱི་བློ་གསར་དགའ་བྱེད་ནང་ལོགས་ལ་ཨ་ནི་སྨོན་པ་སེམས་བསྐྱེད་ཀྱི་ས་མཚམས་དེ་ཚོགས་ལམ་ནས་ས་བདུན་པའི་བར་དེ་བཞག་ནས་དེ་ནི་རྣམ་བཤད་ཀྱི་གཞུང་གོང་འོག་བར་བསྒྲིགས་ནས་ཨ་ནི་དེ་འདྲ་བྱས་ནས་ད་ས་མཚམས་དེ་དེ་འདྲ་བྱས་བབས་ཀྱི་འདུག་ཟེར་ཞིག་གསུངས་ཡོད་རེད་བ། ལགས་རེད། དེ་བྱས་དེ་ལ་ཨ་ནི་རྒན་ཁྱེད་རང་གིས་ཐོག་མ་དེ་ལ་ཁྱེད་རང་གིས་འདི་ནང་གསུངས་པ་ནང་བཞིན་གྱི་ཨ་ནི་སྤྱོད་འཇུག་གི་འདུག་ད་ལྟ་སློབ་དཔོན་ཀརྨ་ལྷ་ཆེན་ལགས་ཉིད་ད་ལི་གཙོ་བོ་ང་ཚོ་སྤྱོད་འཇུག་དེ་གཙོ་བོ་ཡིན་ཙང་སྤྱོད་འཇུག་གི་ཐོག་ནས་སྨོན་པ་སེམས་བསྐྱེད་དེ་ཚོགས་ལམ་ནས་ས་བདུན་པའི་བར་དེ་མ་གཏོགས་ས་བདུན་པ་ཡན་ཆད་ད་བརྒྱད་པ་དགུ་པ་ལ་མེད་པ་དེ་ཨ་ནི་སྤྱོད་འཇུག་གི་ཚིག་ག་འདྲ་ཞིག་གི་ཐོག་ལ་ཁུངས་གཏུགས་ནས་ཨ་ནི་དེའི་ཐོག་ལ་ག་འདྲ་ག་རེ་ཟ་ག་འདྲ་གསུང་གི་ཡོད་ཟེར་གཅིག་བྱས། གཉིས་པ་དེ་ལ་ཁྱེད་རང་རེད་བ། ད་ལྟ་མཁས་བཙུན་པདྨ་རྒྱལ་མཚན་གྱིས་བློ་གསར་དགའ་བྱེད་ནང་ལོགས་ལ་ཚོགས་ལམ་ནས་ས་བདུན་པའི་བར་དུ་བཞག་པ་དེ་རྣམ་བཤད་ཀྱི་གཞུང་གོང་འོག་བསྒྲིགས་ནས་དེ་འདྲ་བཟོས་ནས་ད་མར་གསུངས་པ་ཞིག་ཡིན་ཟེར་ནས་དེ་འདྲ་ཞིག་གསུངས་ཡོད་རེད། དེ་ཡིན་དུས་ལ་བྱས་ཙང་རྒྱལ་ཚབ་རྗེ་གི་རྣམ་བཤད་སྙིང་པོ་རྒྱན་གྱི་གཞུང་གོང་འོག་བསྒྲིགས་པ་ཡིན་ན་ས་བདུན་པའི་བར་དུ་མ་གཏོགས་མེད་པ་དེ་ག་འདྲ་བཟོས་ནས་ཁུངས་བཤད་ཤེས་ཀྱི་རེད། དེ་གཅིག་བྱས། ཨ་ནི་ད་ལྟ་ང་ཚོ་སྤྱིར་བཏང་རྣམ་བཤད་སྙིང་པོ་རྒྱན་དེ་ཚོ་ནང་ལོགས་ལ་སྨོན་སེམས་ཚོགས་ལམ་ནས་ས་ཐོབ་ག་ས་ས་ཐོབ། ཚོགས་ལམ་ནས་བཟུང་སྟེ་ས་ཐོབ་ནས་ཀྱང་ཨ་ནི་ཁས་བླངས་པ་ལ་ཉེས་པ་མེད་ཟེར་ཡ་དེ། ལགས་རེད། རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་ཟིན་པའི་གི་གང་ཟག་རྒྱུད་ལ་ཨ་ནི་དེ་འདྲའི་གི་སེམས་བསྐྱེད་མངོན་དུ་མི་འགྱུར་བའི་སྐབས་མང་པོ་ཡོང་གི་རེད་ཟེར་ཡ་དེ་འདྲའི་གསལ་བོ་མང་པོ་ཡོད་རེད། ལགས་རེད། ཡིན་ན་ཡང་དེ་འདྲའི་གི་ཐོག་ནས་ང་ཚོ་ས་བདུན་པའི་བར་དུ་མ་གཏོགས་སྨོན་སེམས་མེད་རེད་ཟེར་ཡ་དེ་ཨ་ནི་རྣམ་བཤད་ཀྱི་གཞུང་གོང་འོག་བསྒྲིགས་དེ་ལ་ག་འདྲ་བཟོས་ནས་དཔྱད་པ་གནང་གི་རེད། ལགས་སོ། དེའི་ཐོག་ལ་མར་གསལ་བཤད་གནང་རོགས་གྱིས། ལགས་སོ་ལགས་སོ། ད་དང་པོ་དེ་འདྲ་ངས་སྤྱོད་འཇུག་གི་ཁོ་རང་གི་དགོངས་པ་དེ་ལ་ད་དངོས་ཟིན་གྱི་དགོངས་པ་བཀྲལ་སྟངས་གཅིག་དང་སྤྱིར་བཏང་གི་ཡང་དགོངས་པ་སྤྱོད་འཇུག་དང་ཀརྨ་ལྷ་ཆེན་གཉིས་ཚུར་བསྡོམས་ནས་དགོངས་པ་བཀྲལ་སྟངས་གཅིག་གཉིས་འདུག་ཅེས་ནས་ཞུས་ཡིན་པ། ད་དེ་འདྲ་དེ་སྤྱོད་འཇུག་གི་དེ་འདྲ་ཚིག་འགྲེལ་པ་བྱས་ན་འགྲོ་བ་འདོད་དང་འགྲོ་བ་ཡི་ཟེར་ཚིག་ད་ག་རང་རེད་རེད་བ། ལགས། ད་འགྲོ་བ་འདོད་དང་འགྲོ་བ་ཡི་ཟེར་གྱི་ཚིག་དེ་ལ། འགྲོ་བ་འདོད་དང་འགྲོ་བ་ཡི་ཟེར་གྱི་འགྲོ་ཡ་དེ། སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་ལ་དངོས་སུ་ཞུགས་པ་ད་ག་རང་ལ་བྱ་ཡ་གཅིག་རེད་བ། ཡང་འགྲོ་བ་འདོད་དང་འགྲོ་བ་ཡི་ཟེར་གྱི་འགྲོ་བ་དེ་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་ལ་དངོས་སུ་ཞུགས་པ་ཙམ་མ་ཡིན་པ། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་ལ་དངོས་སུ་ཞུགས་པ། འདུག་བྱས་ནས་ཚིག་འདི་གི་འགྲེལ་བཤད་རྒྱབ་སྟངས་དེ། ད་འདི་དགོངས་པ་ག་འདྲ་ལེན་གྱི་ཡོད་རེད་ཟེར་ན། སློབ་དཔོན་ཀརྨ་ལག་ཤི་ལགས་ཀྱིས་བྱས་ཙང་། མ་རེད། སྤྱོད་འཇུག་ད་དེ་ཕན་གི་མི་འདུག་བ། མ་རེད། ཁུངས་གཏུགས་ས་ཁུངས་གཏུགས་ས། བཤད་པ་ཉམས་ལེན་གྱི་བྱ་བས་དངོས་སུ་ཟིན་མ་ཟིན་ཟེར་དེའི་སྒོ་ནས་སྨོན་འཇུག་གཉིས་ཀྱི་ངོ་བོ་འཇོག་གི་རེད། ཡིན་ན་ཡང་བཤད་པ་ཉམས་ལེན་གྱི་བྱ་བས་དངོས་སུ་མ་ཟིན་པ་དེ། རེད་བ། དངོས་སུ་མ་ཟིན་པ་དེ་ས་བདུན་པའི་བར་དེ་མ་གཏོགས་ཡོད་མ་རེད་ཟེར་ཏེ་སྤྱོད་འཇུག་གི་གཞུང་ག་འདྲ་ཅིག་ལ་ཕར་ཁུངས་གཏུགས་ནས་གསལ་བོ་བཤད་ཀྱི་ཡོད། བྱས་ཙང་ཚིག་ད་ག་རང་རེད་ཟེར། ཚིག་དེ་གསལ་བོ་ཞིག་ཚིག་དེ་གོ་བ་རྒྱག་སྟངས་གཉིས་རེད་ཟེར་ད། གོ་བ་རྒྱག་སྟངས་གཉིས་ཀྱི་ཐོག་ནས་ཡོང་གི་ཡོད་རེད། ད་གོ་བ་དེ་འདི་བཅུ་གི་དེ་འཇུག་སྡོམ་གྱི་བསླབ་བྱས་བསྡུས་པ་ཟེར་རྒྱབ་དགོས་ཡག་གི་གནད་འགག་ག་པར་ཐུག་རེད་ཟེར་ན་སློབ་དཔོན་ཀརྨ་ལག་ཤི་ལགས་ཀྱི་གཞུང་ནང་ལ་གསལ་གྱི་ཡོད་རེད། བྱས་ཙང་གཞུང་འདིའི་དགོངས་པ་འགྲིག་དགོས་འདུག་སློབ་དཔོན་ཀརྨ་ལག་ཤི་ལགས་ཀྱི་སྤྱོད་འཇུག་གི་དགོངས་པ་ང་ཚོས་ནོན་ཡོད་མ་རེད། བཤད་ཐུབ་མ་རེད་བ། བྱས་ཙང་སློབ་དཔོན་ཀརྨ་ལག་ཤི་ལགས་ཀྱི་གཞུང་དེ་དང་སྤྱོད་འཇུག་གི་གཞུང་དེ་གཉིས་ཚུར་བསྡོམས་པ་ཡིན་ན། འགྲོ་བ་འདོད་དང་འགྲོ་བ་ཡི་ཟེར་གྱི་འགྲོ་བ་དེ། སྤྱིར་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་ལ་དངོས་སུ་ཞུགས་པ་ཙམ་མ་ཡིན་པ། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་ལ་དངོས་སུ་ཞུགས་པ་ལ་བྱ་དགོས་འདུག་ད་བསམ་སྟངས་དེ་ལྟར་རེད་དམ་མ་རེད་ངས་ཐག་བཅད་ཐུབ་མེད་རེད་བ། བསམ་སྟངས་ས་དེ་གཅིག་རེད། ད་དེ་ནས་རྣམ་བཤད་ཀྱི་གཞུང་གོང་འོག་བསྒྲིགས་ན་ཨ་ནི་ས་བདུན་པ་མ་གཏོགས་གཅིག་བཞག་མ་སོང་། ད་དེ་གཙོ་བོ་བླ་མ་རྗེ་བཙུན་པ་དང་རྒན་ངས་ཅིག་མ་མཐུན་པ་ཞིག་རེད་བ། རྒན་གྱིས་ད་དགོངས་པ་ལེན་ཤོས་ཅིག་རེད་མ་གཏོགས། ད་ལྟ་རྣམ་བཤད་སྙིང་པོ་རྒྱན་དང་ད་ལྟ་ཨ་ནི་སྤྱོད་འཇུག་ནང་བཞིན་བྱས་ན་ནི་ས་བདུན་པའི་བར་དུ་མེད་ཟེར་ཞིག་དེ་འདྲའི་གསལ་ཁ་ཡོད་མ་རེད་བ། འདི་འགྲེལ་བཤད་རྒྱག་རྒྱུ་ཡིན་ད་དེ་ན། རྒན་མ་རེད། ཁྱེད་རང་དགོངས་པ་ལེན་ཤོས་ཀྱི་ཐོག་ནས་ག་རེ་འགྲེལ་བཤད་རྒྱག་ཆོག་གི་རེད་བ། ཡིན་ན་ཡང་སྤྱོད་འཇུག་དང་རྒྱལ་ཚབ་རྗེ་གི་རྣམ་བཤད་སྙིང་པོ་རྒྱན་གྱི་གཞུང་གཞི་བཟུང་ནས་ས་བདུན་པའི་བར་དུ་མ་གཏོགས་མེད་ཟེར་ཡ་གི་ཚིག་གསལ་ཁ་ཡོད་མ་རེད་བ་ད། དེ་ཚིག་གསལ་ཁ་ཁུངས་གཏུགས་ས་ཡོད་མ་རེད་བ། ཚིག་གསལ་ཁ་ཡོད་མ་རེད། དངོས་སུ་ད་གཞུང་དེ་གི་ཁུངས་གཏུགས་ས་གི་གཞུང་དེ་རེད་ད། རེད་བ། ཡིན་ན་ཚིག་ནང་དངོས་སུ་དེ་རེད། ད་ལྟ་རྒན་ད་ལྟ་ངས་དྲི་བ་ཞིག་ཆོག་ག་ཅིག་ར། ཨ་ནི་ད་ག་རེ་ཡིན་ཞུ་བ་ན་ད་ལྟ་རྒན་གྱིས་གསུངས་དུས་ད་སྨོན་སེམས་ཟེར་བ་དེ་ག་རེ་གསུངས་དུས་ཕྱིན་དྲུག་གི་བྱ་བས་དངོས་སུ་མ་ཟིན་པ་ལ་སྦྱར་དགོས་རེད་ལབ་ར། ཨ་ནི་ས་མཚམས་བཞག་འོང་དུས་སྒང་ལ་ཨ་ནི་ག་རེ་གསུངས་དུས་ས་བདུན་པ་ད་ལྟ་བར་དུ་བཞག་དགོས་རེད་བ། ད་དེ་འདྲ་ཡིན་པ་ན་ད་ལྟ་ཨ་ནི་ད་དོགས་པ་བྱེད་ས་དེ་དེ་རེད་བ། ཨ་ནི་བསམ་གྱིས་མི་ཁྱབ་པའི་ཆེན་པོ་ལ་གནས་པའི་ས་བརྒྱད་པ་བ་ཅིག་རེད་བ། འོ་དེ་འདྲའི་ད་ལྟའི་གི་བྱང་སེམས་དེ་གི་ལ་ཡ་འཆི་སེམས་མངོན་དུ་གྱུར་འོང་དུས་ཨ་ནི་ཕྱིན་དྲུག་གི་བྱ་བ་དངོས་སུ་ག་རེ་ཟེར་ན་ཡང་མངོན་དུ་གྱུར་བ་མ་རེད་བ། མེད་པ་ཡིན་ན་དེ་འདྲའི་གང་ཟག་གི་རྒྱུད་ཀྱི་ག་རེ་ཟེར་ན་ཨ་ནི་སེམས་ཀྱི་དེ་ཉིད་ག་རེ་ཟེར་ན་ཨ་ནི་ད་སྨོན་སེམས་རེད་པས། ག་རེ་ཟེར་དུས་ཨ་ནི་ག་རེ་ཟེར་སྤྱོད་པ་ཕྱིན་དྲུག་གི་བྱ་བས་དངོས་སུ་མ་ཟིན་པ་ཆགས་བསྡད་འདུག་ཨ། དངོས་སུ་མ་ཟིན་པའི་སེམས་བསྐྱེད་ཆགས་བསྡད་འདུག་ཨ་ལབ་དགོས་རེད་ད། སུ་ཟེར་ཡོད་རེད། འདི་གསུང་དེ་ཡག་པོ་མ་རེད། འདི་རེད་ད། ཨ་ནི་འཆི་སེམས་ཕྲ་མོ་མངོན་དུ་གྱུར་པའི་ས་བརྒྱད་པ་བ་ཡོད་ར། འཆི་སེམས་ཕྲ་མོ། མངོན་དུ་གྱུར་པའི་ས་བརྒྱད་པ་བ། བསམ་གྱིས་མི་ཁྱབ་པའི་ཆེན་པོ་ལ་གནས་པའི་ས་བརྒྱད་པ་བ། ཨོ་དེ་འདྲའི་བྱང་སེམས་ཀྱི་རྒྱུད་ཀྱི་ད་སེམས་ཀྱི་དེ་ཉིད་སྨོན་སེམས་རེད་པས། ག་རེ་ཟེར་དུས་ཨ་ནི་ག་རེ་ཟེར་ན་ཕྱིན་དྲུག་གི་ག་རེ་ཟེར་ན་བྱ་བས་དངོས་སུ་མ་ཟིན་པའི་སེམས་བསྐྱེད་ཆགས་བསྡད་འདུག་ཨ་ལབ་དགོས་རེད་ད། ད་དེ་ལ་ཅི་རིགས་ཡོད་ཆོག་རེད། ཅི་རིགས་ཡོད་པ་ཡིན་ན་ད་ལྟ་ས་བརྒྱད་པ་བར་དུ་སྨོན་སེམས་སླེབས་སོང་ཨ་ད། སླེབས་སོང་ཨ། ཁྱེད་ས་བདུན་པ་མ་གཏོགས་ཡོད་མ་རེད་ལབ་སོང་། འོ་དེ་ང་དོགས་པ་ཅིག་བྱས་ཙང་ས་བདུན་པ་མ་གཏོགས་ཡོད་མ་རེད། དེ་ལ་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་གི་སངས་རྒྱས་འཕགས་པ་ཟེར་དུས་ས་དང་པོ་ནས་ས་བདུན་པ་མ་གཏོགས་སངས་རྒྱས་འཕགས་ག་རེ་བྱང་སེམས་འཕགས་པ་རེད་བ། ལས་དེ་ལྟར་བ། ད་ལྟ་ཁྱེད་རང་གི་སྨོན་སེམས་ཀྱི་ས་མཚམས་བཞག་འོང་དུས་སྒང་ལ་ས་བདུན་པ་མ་གཏོགས་ཡོད་མ་རེད་གསུངས། ཡོད་མ་རེད་ཨང་། ད་ངས་ས་བརྒྱད་པ་བ་ལ་བསྡུས། ག་རེ་གསུངས་དུས་བསམ་གྱིས་མི་ཁྱབ་པའི་ཆེན་པོ་ལ་གནས་པའི་བྱང་སེམས་ས་བརྒྱད་པ་བའི་གང་ཟག་གི་རྒྱུད་ཀྱི་སེམས་ཀྱི་དེ་ཉིད་ཨ་ནི་ག་རེ་གསུངས་དུས་ཨ་ནི་སྨོན་པ་སེམས་བསྐྱེད་ཆགས་བསྡད་འདུག་ཨ། ག་རེ་གསུངས་དུས་ཕྱིན་དྲུག་གི་བྱ་བས་དངོས་སུ་ཟིན་མི་འདུག་ཨ། མ་ཟིན་པའི་སེམས་བསྐྱེད་རེད་འདུག་ཨ་ལབ་དགོས་རེད། ཟིན་གི་རེད། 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 དེ་ད་ས་བརྒྱད་པ་རེད་བ། དེ་ཟིན་མ། བྱང་སེམས་འཕགས་པ་ཟིན། དེ་འདྲའི་ད་ལྟ་གི་འཆི་སེམས་ཕྲ་མོ་མངོན་དུ་གྱུར་པའི་བྱང་སེམས་ཀྱི་རྒྱུད་ལ་རེད་བ། ཨ་ནི་ཕྱིན་དྲུག་བྱ་བ་མངོན་དུ་གྱུར་བ་མ་རེད་བ། དེ་སྤྱིར་བཏང་འཆི་སེམས་རང་ག་བ་མ་རེད་བ། བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་རེད་བ། ང་ཚོ་འཆི་སེམས་རགས་པ། སྤྱིར་བཏང་འཆི་སེམས་རང་ག་བ་མངོན་དུ་གྱུར་པའི་གནས་སྐབས་ལ་དེ་འདྲ་ཡོང་ཐུབ་མ་རེད་བ། བྱང་སེམས་ས་བརྒྱད་པ་ལ་སོགས་པ་བསམ་གྱིས་པའི་འཆི་འཕོ་བ་ལ་ཡོང་ཆོག་གི་རེད། དེ་འདྲ་དེ་དཀའ་ངལ་གང་ཡོད་མ་རེད། ཨོ་དགེ་བཤེས་ལགས་འདི་དྲི་བ་ཆུང་ཆུང་ཅིག་ཞུ་ཡས་ཡོད། ནས་སྤྱིར་བཏང་དགེ་བཤེས་ལགས་འདི་ན་མ་རིས་མེད་མཁས་པའི་ནས་སྨོན་འཇུག་གི་ངོ་བོ་དང་ས་མཚམས་དང་དེ་ཚོ་སྐོར་ལ་ནས་དགེ་བཤེས་རྒྱས་པ་བཀོད་གནང་ཤག་ད་ང་རང་དེ་དྲི་བ་ཞུ་ཡས་དེ་མཐའ་མ་དེ་དགེ་བཤེས་ལགས་ཀྱིས་འབྲུ་དོན་འདྲ་ཅིག་དགེ་བཤེས་རང་ཁོ་རང་གི་བསམ་ཚུལ་ཅིག་མ་བསྐུལ་རོགས་བསྐུལ་རོགས་བྱས་ནས་ཡང་བསྐྱར་དེ་ལ་ལྟ་གསལ་བཏགས་བྱས་ཡར་གཏོར་བཞག་པའི་བཟོ་འདྲ་ཅིག་ངས་མཐོང་སོང་། དེ་ཡིན་དུས་དགེ་བཤེས་ལགས་ཁྱེད་རང་གི་བསམ་ཚུལ་ག་འདྲ་ཅིག་ཡིན་ན་དེ་གསལ་པོ་ཅིག་གསུང་ཡས་ཅིག་དང་། ཨ་ནི་དེ་ལ་ལུང་ཅིག་དྲངས་བྱས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དང་བྱང་ཆུབ་སེམས་དཔའི་སྤྱོད་པ་ཕྱིན་དྲུག་གི་ཁྱད་པར་ཕྱེ་བྱས། ད་བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་མཁན་སྤྱོད་པ་ཕྱིན་དྲུག་གང་རུང་ནང་ལ་མ་འདུས་མཁན་གྱི་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་བཞག་གནང་འདུག་དེ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཕལ་ཆེར་ཕར་ཕྱིན་དྲུག་ལས་ལྷག་པ་ཅིག་པ་ད་བདུན་བརྒྱད་དེ་འདྲ་བཞག་དགོས་ཡ་རབས་ཅིག་ང་རང་དུ་བཟོ་སོང་། དེའི་ཐོག་ལ་གསལ་བཤད་ཅིག་དང་། དེ་ནས་རྒན་རང་དཔྱད་རྩོམ་གྱི་མཐའ་མ་དེ་ལ་དེ་འདྲའི་སྤྱོད་པ་སྣ་གཅིག་མངོན་དུ་མ་གྱུར་པ་མི་སྲིད་པས་ས་ཐོབ་ནས་སེམས་བསྐྱེད་སྤྱོད་པ་ཉམས་ལེན་གྱི་བྱ་བ་དངོས་སུ་ཟིན་པས་ཁྱབ་ཀྱང་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་དངོས་སུ་ཟིན་པས་མ་ཁྱབ་པ་སྨྲས་ན་སྐྱོན་གཉིས་ཀ་ལས་གྲོལ་བར་སེམས་སོ་ཟེར་བྱས་གསུངས་བཞག་དེའི་སྐབས་ཀྱི་སྐྱོན་གཉིས་དེ་ག་རེ་ཡིན་ན་དེ་གསལ་ཁ་ཅིག་མར་གསུང་རོགས་གནང་ཟེར་བྱས་ཞུས་ཡིན། འདིར། ད་དེ་ནས་དེ་འདྲ་སྤྱོད་པ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ད་ཁོ་སྤྱོད་པ་ཡིན་ན། ཁོ་བྱང་ཆུབ་སེམས་དཔའི་རྒྱུད་ལ་ཨ་ནི་སྤྱོད་པ་ཕྱིན་དྲུག་གང་རུང་ཡིན་པས་དེ་ཁྱབ་པ་ཡོད་མ་རེད་བ། དཔེར་ན་ལུས་ཀྱི་སྤྱོད་པ་ཡོད་རེད། ངག་གི་སྤྱོད་པ་ཡོད་རེད། ཡིད་ཀྱི་སྤྱོད་པ་ཡོད་རེད། རེད་བ། སྤྱོད་པ་ཕྱིན་དྲུག་གི་ཉམས་ལེན་ནང་ལ་མ་འདུས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་ཅེས་སོ། ལུས་ཀྱི་ཉམས་ལེན་ཟེར་ན་དཔེར་ན་སྦྱིན་པ་གཏོང་བ་འདྲ་བྱས་ན་ལུས་ཀྱི་ཉམས་ལེན་རེད་པ། མ་དེ་ཕྱིན་དྲུག་ནང་ལ་འདུས་འགྲོ་གི་འདུག་མ་ད་སྦྱིན་པ་གཏོང་བ་ལབ་ན་སྦྱིན་པའི་ཉམས་ལེན་ནང་འཛུལ་གྱི་རེད་བ། རེད་བ། ད་དེ་ནས་ཡང་ཁོ་དེ་མ་ཡིན་པའི་སྦྱིན་པ་གཏོང་བ་མ་ཡིན་གྱི་ལུས་ཀྱི་སྤྱོད་པ་ཡོད་རེད། ངག་གི་སྤྱོད་པ་ཡོད་རེད། མང་པོ་ཡོད་རེད་ང་ཚོ། ལགས་སོ། འོ་དེ་ཚོ་ཚང་མ་ཕྱིན་དྲུག་གི་ཉམས་ལེན་ནང་འདུ་དགོས་རེད་ཟེར་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། རེད་བ། དེ་གཅིག་རེད། ད་དེ་འདྲ་ངས་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་དང་དེ་ཕྱེ་དགོས་ཡ་དེ་གཙོ་བོ་དེ་འདྲ་སྐྱོན་ལས་འབྲེལ་ཟེར་ཡ་གི་སྐྱོན་དེ་ག་རེ་ཟེར་ན། དེ་འདྲ་དབུ་མ་དགོངས་པ་རབ་གསལ་དང་། པཎ་ཆེན་ཐམས་ཅད་མཁྱེན་པའི་གི་མཐའ་དཔྱོད་གཉིས་ནང་ལ་ཅེས་ས་སེམས་བསྐྱེད་ས་ཐོབ་ནས་སྤྱོད་པ་དང་བྲལ་བ་མི་སྲིད་པའི་ཕྱིར་ཟེར་སྐྱོན་ཅིག་འདུག་བ། དེ་ལ་འགལ་བ་སླེབས་ཀྱི་ཡོད་རེད་བ་ད། དེ་འགལ་བ་དེ་ད་སྤང་ཐུབ་ཀྱི་འདུག་ཟེར་བ་དེ། ཨ་རེད། ངས་སྐྱོན་གཉིས་ལས་གྲོལ་བ་སེམས་སོ་གསུངས་འདུག་སྐྱོན་གཉིས་དེ་ག་རེ་སྐྱོན་རེད། འདི་འདྲ་བྱས་ན་སྐྱོན་འདི་འདྲ་ཅིག་རེད། འདི་བཞག་ན་འདི་སྐྱོན་ཡོད་རེད། སྐྱོན་གཉིས་ངོས་ཟིན་རེད་བ། སྐྱོན་གཉིས་ངོས་ཟིན་ནས་སྐྱོན་གཉིས་པོ་དེ་ལས་གྲོལ་འགྲོ་གི་འདུག་ཟེར་མཁན་སྐྱོན་གཉིས་དེ་ག་རེ་རེད་ཟེར། དབུ་མ་དགོངས་པ་རབ་གསལ་དང་འགལ་བའི་གི་སྐྱོན་གཅིག་པཎ་ཆེན་གྱི་མཐའ་དཔྱོད་དང་ཨ་ནི་འགལ་བའི་སྐྱོན་གཅིག་འོ་དེ་གཞུང་དེ་གཉིས་དང་འགལ་བའི་སྐྱོན་གཅིག་དེ་ནི་མ་གང་ལ་རྟགས་གསལ་བཏང་འདུག་བ། དེ་གཉིས་དང་འགལ་འགྲོ་གི་འདུག་ལབ་དུས་ཙམ་པ་དེ་གཉིས་དེ་དང་འགལ་གི་མ་རེད། འོ་ལགས་སོ། ང་ཐུང་ཐུང་ཅིག་དྲིས་ཡོད་དགེ་བཤེས་ལགས། ད་དགེ་བཤེས་ལགས་འདི་ན་ད་ལྟ་འདི་རྩོམ་གྲོགས་ཀྱིས་ང་དེ་ང་ གི་བསྟན་འཛིན། རྒན་ཁྱེད་རང་ད་ལྟ་འདི་ནང་ལ་སྨོན་འཇུག་གཉིས་པ་དེ་རེད་བ། ད་ལྟ་འདི་ཕྱག་དཔེ་མང་པོ་ཞེ་པོ་ཅིག་ཀློག་ནས་ཉམས་ཞིབ་བྱས་འདུག་དེ་ཡིན་དུས་ཙམ་པ་ང་དྲི་བ་འདི་ག་རེ་ཟེར་ན། སྨོན་འཇུག་གཉིས་ཀྱི་རྣམ་གཞག་ཟེར་ནས་མི་འདུག་ཐ་སྙད་བྱེད་ཡ་དེ་རྒྱལ་སྲས་ཞི་བ་ལྷ་ཕེབས་ནས་བྱུང་རྒྱུ་རེད། དེ་སྔ་རོལ་དུ་རྒྱ་གར་གྱི་ད་མདོ་གི་ནང་ལ་ཡོད་རྒྱུ་ཅིག་རེད། ག་རེ་རེད། མདོའི་ནང་ལ་ཡོད། འོ་འདི་གསལ་པོ་ཡོད་ན་མདོ་ག་རེ་ཡོད་ན་འདི་གསལ་པོ་ཅིག་མར་གསུང་རོགས་གནང་། མདོ་དེ་གང་དེ་ལ་དྲངས་བཞག་ཡིན། ཁྱེད་རང་གཟིགས་དང་། ག་རེ་འདུག་ག་བ་འདུག་དེ་སྨོན་འཇུག་གཉིས་ཀྱི་ཐ་སྙད་གསལ་པོ་དེ་དང་སྨོན་སེམས་དང་འཇུག་སེམས་ཟེར་དེ། ངས་བྱས་ན་དེ་སྤྱོད་འཇུག་རྒྱལ་སྲས་ཞི་བ་ལྷ་གི་གསར་གཏོད་ཟེར་བ་རེད། གསར་གཏོད་སོགས་ཅིག་མིན་འགྲོ་བསམ་ས་རེད་འདུག་མདོ་རང་ནང་ལ་དེ་འདྲའི་གསལ་པོ་ཡོད་ན་ཨ་ནི་འགྲེལ་པ་རྒྱབ་སྟངས་དེ་ལ་ད་ག་ཚོད་རྒྱ་གར་ནང་ལ་མཁས་པ་ལ་མི་བསྡུ་བ་ཡོང་ཤེས་ཡ་མི་ངེས་སོགས་ཅིག་རེད་དེ། དགེ་བསྟན་འཛིན། དེ་འདུག་བ་ལ། དགེ་བསྟན་འཛིན། རིགས་ཀྱི་བུ་བླ་ན་མེད་པ་ལའོ། ཅུང་སུ་དེ་བཞིན་ངས་གྲོགས་ཤིག་ ཡ་ཡ། རིགས་ཀྱི་བུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སྨོན་པ་དེ་དག་ཀྱང་དཀོན་ནོ་ཟེར་ཏེ་སྨོན་སེམས་ཐ་སྙད་དངོས་སུ་འདུག་བ། དེ་བས་ཀྱང་། དེ་བས་ཀྱང་གང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཆས་པའི་སེམས་ཤིན་ཏུ་དཀོན་ནོ། སྡོང་པོ་བཀོད་པའི་མདོ་རེད་དེ། ལའོ། ཅེས་སོ། མདོ་ཁོ་རེ་ནང་ལ་ཡོད་རེད། ད་དེ་དགེ་བསྟན་འཛིན། ད་ནི་དེ་དྲི་བ་ཅིག་ཡོད། ད་ནི་ཅིག་གསུང་རོགས་གནང་དང་། འདིར་ཅིག་གསུངས་དང་། བྱམས་པ་ཤེས་རབ། ད་ནི་དེ་ཅིག་ཤོད་ལ། དེ་ཨ་ནི་དེ་ཡིན་ད་དང་པོ་པ་རག་ཡ་མི་འདུག་ཨ་ནི། ལ། ལག་པ་མ་རག་ཡིན་ཙང་ནི་དེ་ཤེས་པ་རེད། ས་ད་གི་ནི་ལག་པ་བརྐྱངས་ཏེ། ད་ལྟ་རྒན་གྱིས་གཙོ་བོ་ཁྱད་པར་ག་རེ་ཕྱེ་གི་འདུག་ཟེར་ན། སྤྱོད་པ་ཕྱིན་དྲུག་གི་ཉམས་ལེན་དང་འཇུག་ལྡོག་གི་བསླབ་བྱ་བསྡུས་པའི་ཕྱིན་དྲུག་གི་ཉམས་ལེན་ཁྱད་པར་ཕྱེ་བ་རེད། མ་རེད་མ་རེད། དེ་མ་རེད། དེ་རེད་བ། དེ་མ་རེད། ཕྱིན་དྲུག་གི་བྱ་བའི་ཉམས་ལེན་ཟིན་ནས་ཡང་ཟིན་གྱི་ལ། སྤྱོད་པ་ཉམས་ལེན། སྤྱོད་པ་ཉམས་ལེན། ཕྱིན་དྲུག་གི་སྤྱོད་པ་བྱ་བའི་ཉམས་ལེན་ཟིན་ནས་ཡང་འཇུག་ལྡོག་གི་བསླབ་བྱ་བསྡུས་པའི་སྤྱོད་པ་བྱ་བའི་ཉམས་ལེན་ཟིན་ཁྱབ་མ་རེད། དེ་ཡང་ཁྱབ་མ་རེད། ཁྱབ་མ་རེད། དེ་རེད་བ། དེ་ཡིན་ཙང་འཇུག་ལྡོག་གི་བསླབ་བྱ་བསྡུས་པའི་ཕྱིན་དྲུག་གི་ཉམས་ལེན་ཟེར་ཡ་དེ། རྗེ་བཙུན་འཕགས་ཆེན་དྲུག་པོ་ཁོ་རང་གི་ཉམས་ལེན་ཟེར་ཡ་དེ། འཇུག་ལྡོག་སྔོན་དུ་བྱས་པའི་སྐབས་ཀྱི་ཨ་ནི་རྗེ་བཙུན་འཕགས་ཆེན་དྲུག་གི་ཉམས་ལེན་དེ་ལ་བཞག་དགོས་རེད། ག་རེ་བཞག་དགོས་རེད། གཅིག་བྱས། གཅིག་བྱས། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ལ་འཇུག་ལྡོག་དེ་རྗེ་བཙུན་འཕགས་ཆེན་དྲུག་གི་ཉམས་ལེན་བྱ་ཡི་དངོས་སུ་ཟིན་གྱི་རེད་བ། རེད། སངས་རྒྱས་འཕགས་པའི་རྒྱུད་ལ་ཕྱིན་དྲུག་གི་ཉམས་ལེན་ཡོད་རེད་ཡོད་མ་རེད། ལགས་སོ་ལགས་སོ། ཡོད་མ་རེད། ད་ཞུས་ཆོག་ཆོག་བ། དེ་ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད། མེད་ཨ་ཙང་། ཉམས་ལེན་ཡོད་མ་རེད་ད། མེད་ཨ་ཙང་ཨ་ནི་སངས་རྒྱས་འཕགས་པའི་རྒྱུད་ལ་འཇུག་ལྡོག་འཇུག་སེམས་དེ་ཕྱིན་དྲུག་གི་ཉམས་ལེན་བྱ་ཡི་དངོས་སུ་ཟིན་གྱི་མི་འདུག་ཨ། བྱ་བ་ཡོད་རེད། བྱ་བའི་དངོས་ཟིན་ཆོག་རེད། ད་ཉམས་ལེན་དང་ཉམས་ལེན་བྱ་ཡི་ཟེར་ཡ་ཁྱད་པར་ག་རེ་ཕྱེ་ད་དོ་དེ་ལ། དེ་ཁྱད་པར་ཡོད་རེད། ད་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྦྱིན་སོགས་ཕར་ཕྱིན་དྲུག་པོ་གང་རུང་ཡིན་ན། ཨ་ནི་ཕར་ཕྱིན་དྲུག་པོ་ད་ཉམས་ལེན་མ་གཏོགས་དེ་འདྲ་པཎ་ཆེན་རིན་པོ་ཆེ་བྱས་ན་སྦྱིན་སོགས་ཕར་ཕྱིན་དྲུག་ཁོ་རང་ཡོད་མ་རེད་བ། ཕར་ཕྱིན་དྲུག་གི་ཉམས་ལེན་མ་གཏོགས། ད་སངས་རྒྱས་འཕགས་པའི་རྒྱུད་ཀྱི་སྦྱིན་སོགས་ཕར་ཕྱིན་དྲུག་དེ་ཕར་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་རེད་མ་གཏོགས། ག་རེ་ཟེར་དུས་ཙམ་པ་ཕར་ཉམས་ལེན་ཁོ་རང་མ་རེད། བྱ་བ་ཟེར་དུས་ཁོ་རང་ཕར་ཕྱིན་གྱི་བྱ་བ་ཁོ་རང་ལ་གོ་ཆོག་གི་རེད། སྦྱིན་པའི་བྱ་བ། རེད་བ། ཚུལ་ཁྲིམས་ཀྱི་བྱ་བ། ད་ག་རང་ཁོ་བྱ་བ་རེད། ད་བྱང་ཆུབ་སེམས་དཔའི་རྒྱུད་ལ་མར་གྱུར་དུས་ཉམས་ལེན་གྱི་བྱ་བ་ཆགས་པ་རེད། སངས་རྒྱས་འཕགས་པའི་རྒྱུད་ལ་གྱུར་དུས་ཙམ་པ་ཁོ་ཉམས་ལེན་གྱི་བྱ་བ་ཟེར་ལབ་ཆོག་གི་རེད་མ་གཏོགས་ཉམས་ལེན་མ་རེད། འདི་གཅིག་བྱས། ཨ་ནི་དེ་འདི་རྒན་འདི་གསུངས་སོང་ག་ས་རེད། དྲི་བ་དང་པོ་དེ་ག་རེད། ལ། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་གི་སྤྱོད་པ་ཉམས་ལེན་ཟེར་ཏེ་འཇུག་སྡོམ་ཐོབ་པའི་གང་ཟག་གི་རྒྱུད་ཀྱི་ད་ཕྱིན་དྲུག་ཡིན་ན་ཁྱབ་ལ་ཚར་ཉན། ཨོ་ཡ། འཇུག་སྡོམ་ཐོབ་ཚར་བའི་གང་ཟག་གི་རྒྱུད་ཀྱི། ད་དུས་ཚོད་གཙང་ད་ལྟ་དགེ་བཤེས་ལགས། ད་ལྟ་ཁྱེད་རང་འདི་སྤྱོད་འཇུག་གི་ལུགས་བྱས་ན་ཨ་ནི་ས་མཚམས་དེ། དུས་ཚོད་གཙང་འགྲོ་དང་ཏེས་གོ། དུས་ཚོད་གཙང་འགྲོ་ཆུ་ཚོད། སྤྱོད་འཇུག་གི་ལུགས་བྱས་ན་ས་མཚམས་དེ་ཁྱེད་རང་ཨ་ནི་ག་རེ་ཟ་སྨོན་འཇུག་གཉིས་ཀྱི་ས་མཚམས་བཞག་འོང་དུས་དམིགས་བསལ་གྱི་ས་མཚམས་དེ། ཨ་ནི་ཚོགས་ལམ་ནས་ས་བདུན་པའི་བར་དུ་བཞག་རེད་བ། ལགས་རེད། ཨ་ནི་འཇུག་སེམས་དེ་འཇུག་ལྡོག་ཐོབ་པའི་ཚོགས་ལམ་ནས་སངས་རྒྱས་སའི་བར་དུ་ཡོད་གསུངས་སོང་བ། ལགས་རེད། ད་ནི་སྤྱོད་འཇུག་གི་ལུགས་དེ་སྤྱོད་འཇུག་དེ་ཨ་ནི་གྲུབ་མཐའ་ཅན་དང་ཐལ་འགྱུར་བའི་ལུགས་བཞག་མ་རེད་པས། རེད་བ། བཞག་ཆོག་གཅིག་དང་། བྱས་ཙང་ད་ཨ་ནི་སྤྱོད་འཇུག་གི་ལུགས་དུ་བཤད་ཡོད་དེ། ཨ་ནི་དམིགས་བསལ་དེ་ཚོགས་ལམ་ནས་ས་བདུན་པའི་བར་དུ་བཞག་པ་ཡིན་དུས། ད་ལྟ་ཁྱེད་རང་གིས་ཨ་ནི་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་ཕྱེ་འོང་དུས་ངོ་བོ་དེ་འཇུག་ལྡོག་གི་བསླབ་བྱ་ཡིས་བསྡུས་པའི་གི་སྦྱིན་སོགས་ཕར་ཕྱིན་དྲུག་གི་སྤྱོད་པའི་ཉམས་ལེན་དངོས་སུ་ཟིན་མ་ཟིན་གྱི་ཁྱད་པར་སྦྱར་སོང་བ། ལགས་རེད། དེ་འདྲ་བྱས་པ་དེ་སྦྱིན་སོགས་ཕར་ཕྱིན་དྲུག་གི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་གི་ཨ་ནི་དཔེར་ན་སྦྱིན་པའི་ཉམས་ལེན་དང་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ནང་ཚན་དང་ག་རེ་ཟེར། སྦྱིན་སོགས་ཕར་ཕྱིན་དྲུག་གི་ནང་ཚན་དུ་གྱུར་པའི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཁྱད་པར་ཡོད་རེད་ཡོད་མ་རེད། དེ་ག་ནང་བཞིན་ཚུལ་ཁྲིམས་དང་བརྩོན་འགྲུས། བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཚུལ་ཁྲིམས་ཀྱི་ཉམས་ལེན་རེད་བ། བརྩོན་འགྲུས་ཀྱི་ཡོད་རེད་བ། བརྩོན་འགྲུས་ཀྱི་ཉམས་ལེན་དང་སྦྱིན་སོགས་ཕར་ཕྱིན་དྲུག་ནང་ཚན་དུ་གྱུར་པའི་ནི་ཚུལ་ཁྲིམས་དང་། དེ་ག་རང་བཞིན་བརྩོན་འགྲུས་དང་བསམ་གཏན་དང་འོ་དེ་འདྲའི་གི་ཉམས་ལེན་གྱི་ཁྱད་པར་ཡོད་རེད་ཡོད་མ་རེད་ཟེར། འོ་དྲི་བ་གཅིག་དེ་ཡིན། དེ་ནས་ཁྱེད་རང་ཨ་ནི་སངས་རྒྱས་ཀྱི་འཇུག་ལྡོག་དེ་སྨོན་སེམས་དེ་ས་བདུན་པ་མ་གཏོགས་ས་བདུན་པ་ཡན་ཆད་མེད་གསུངས་རེད་བ། ལགས་རེད། ས་བདུན་པ་ཡན་ཆད་ལ་དཔེར་ན་ས་བདུན་པ་ཡན་ཆད་ལ་ཡི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་གྱི་རྒྱུན་དངོས་སུ་མ་ཟིན་པའི་སེམས་བསྐྱེད་ཅིག་བཞག་མ་ཐུབ་ག་རེ་བྱས་རེད། ས་བདུན་པའི་མན་ཆད་ཡོད་རེད་བ། ཡོད་རེད། འོ་དེ་གཉིས་ཀྱི་ཁྱད་པར་གསུངས་རེད། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་ག་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དངོས་སུ་ཟིན་པའི་ཁྱད་རེད་བ། དང་པོ་ཁྱེད་རང་དེ་གི་དྲི་བ་དང་པོ་ལན་ཅིག་གསུངས་དང་རེད་བ། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྦྱིན་པའི་ཉམས་ལེན་དང་རྒྱུ། དེ་དྲི་བ་ཁོ་གཉིས་ཏོག་ཙམ་བཞག་ན་ད་འདི་མང་པོ་ཞིག་ཆགས་འགྲོ་འདུག་དྲི་བ་ད་ལྟ་ཕལ་ཆེར་སྐོར་གྲུབ་སོང་། ལགས་སོ། རེད་བ། ཁྱེད་དྲི་བ་ད་ལྟ་འདི་ལ་ལན་མདོར་བསྡུས་ཅིག་ལགས་སོ། གསུང་རོགས་གནང་། དུས་ཚོད་མི་འདུག་བྱང་ཆུབ་སེམས་དཔའི་རྒྱུད་ཀྱི་བརྩོན་འགྲུས་དང་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་གཉིས་ལ་ཁྱད་པར་ཡོད་ཟེར་བ། བརྩོན་འགྲུས་ཡིན་ན་བརྩོན་འགྲུས་དེ་འདྲ་སྦྱིན་སོགས་ཕར་ཕྱིན་དྲུག་གི་ནང་ཚན་གྱུར་པའི་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཡིན་པས་ཁྱབ་མ་རེད། ད་ག་ནང་བཞིན་གཅིག་པ་རེད་རོ། དཔེར་ན་ཐེག་ཆེན་སེམས་བསྐྱེད་འཁོར་དུ་གྱུར་པའི་བརྩོན་འགྲུས་དེ་ཚོ་ཨ་ནི་བརྩོན་འགྲུས་ཕར་ཕྱིན་གྱི་དེ་འདྲ་སྦྱིན་སོགས་ཕར་ཕྱིན་དྲུག་ནང་གི་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་མ་རེད། བྱང་ཆུབ་སེམས་དཔའི་རྒྱུད་ཀྱི། བྱས་ཙང་དེ་ཁྱད་པར་ཆེ་ད། ཁྱད་པར་ག་རེ་ཆགས་པ་རེད། བྱས་ཙང་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་དེ། ཆེད་དུ་བྱ་བ་ཨ་ནི་བརྩོན་འགྲུས་ཕར་ཕྱིན་གྱི་ཆེད་དུ་དམིགས་ནས་ཨ་ནི་དེའི་ཆེད་དུ་ཨ་ནི་རྩོམ་བཞག་པའི་གི་བརྩོན་འགྲུས་ཅིག་དགོས་རེད་ཟེར། ཆེད་དུ་བརྩོན་འགྲུས་ཀྱི་ཕར་ཕྱིན་ལ་དམིགས་ནས་དམིགས་ཡུལ་དམིགས་ཡུལ། ད་དེ་འདྲ་ཐེག་ཆེན་སེམས་བསྐྱེད་ཟེར་ཡ་དེ་ཁོ། འཁོར་དུ་གྱུར་པའི་བརྩོན་འགྲུས་སྦྱོར་བ་དེ་དམིགས་ཡུལ་བྱང་ཆུབ་ལ་དམིགས་ནས་ཨ་ནི་དེ་ཁོ་དོན་དུ་ག་རེ་ཐོབ་འདོད་ཀྱི་ཨ་ནི་བརྩོན་འགྲུས་ཅིག་རེད་བ། བྱས་ཙང་ཁོ་དམིགས་ཡུལ་གཙོ་བོ་ཁོ་དམིགས་ཡུལ་ཁོ་ལོགས་ཀ་རེད་ཟེར། ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྦྱིན། ད་འདི་ང་ཚོ་ཡང་འདི་ཆ། དམ་བཅའ་ལ་ཆོས་ར་ལ་རྩོད་པ་རྩོད་པ་ནས་ཆགས་ཉེན་ཁ་འདུག་འདི་ཚང་མ་ཡང་རེད་བ། དུས་ཚོད་ཞེ་དྲག་མི་འདུག་བ། ད་རེས་རྣམ་པ་ཚོ་ཚང་མ་ལོག་ལ་ཅིག་དགོངས་འཆར་མང་པོ་ཞེ་དྲག་སླེབས་ཀྱི་ཡོད་རེད། དགོངས་འཆར་མི་འདྲ་བ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། སླེབས་ཀྱི་ཡོད་རེད། ཨ་ནི་དེ་ཡིན་སོང་ཙང་ཚང་མ་ལོག་དེ་ཅིག་གི་བརྡར་ཤ་བཅད་ཡས་ཀྱི་དུས་ཚོད་ཕུལ་བ་ཡིན་ན་ད་ང་ཚོ་ཉིན་གུང་ཞལ་ལག་མཆོད་ཡས་དུས་ཚོད་ཕལ་ཆེར་རག་ས་མ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ད་འདི་གང་ལྟར། དེ་མཇུག་བསྡོམས་ཞུ་གི་ཡིན། ཨ་ནི་ད་དེ་རིང་ད་ལྟ་དེ་སྔ་དྲོ་གི་ད་ཚོགས་ཐུན་གཉིས། ཚོགས་ཐུན་ད་ཚོགས་ཐུན་གཅིག་རེད། ཚོགས་ཐུན་གཅིག་གི་ནང་ལོགས་ལ་ཨ་ནི་བགྲོ་གླེང་པ་རྣམ་པ་གཉིས་ཀྱི་ཐོག་ནས་ཨ་ནི་གསུང་བཤད་གནང་ཡོད་རེད། ད་བགྲོ་གླེང་པ་དང་པོ་དེ་བློ་གླིང་དགེ་བཤེས་ཚེ་རིང་ནོར་བུ་མཆོག་ནས་གནང་ཡོད་རེད། བློ་གླིང་དགེ་བཤེས་ཚེ་རིང་ནོར་བུ་མཆོག་ནས་ཨ་ནི་བགྲོ་གླེང་གནང་ཡས་ཀྱི་ཨ་ནི་བརྗོད་གཞི་དེ། རང་གཅེས་འཛིན་བྱས། གཞན་གཅེས་འཛིན་ཡོང་སྒོ། ཨ་ནི་དེ་གཉིས་ཀྱི་སྐྱོན་ཡོན་བསམ་ཚུལ་དང་། ད་དེ་ནས་མར་བྱས་རང་གཅེས་འཛིན་ཟེར་དེ་བདག་འཛིན་ཡིན་དང་མ་ཡིན། ཨ་ནི་བདག་གཞན་མཉམ་བརྗེའི་སེམས་བསྐྱེད་པ་ལ་སྟོང་པ་ཉིད་ལྟ་བ་རྟོགས་པ་སྔོན་དུ་འགྲོ་དགོས་མི་དགོས། འོ་དེའི་ཐོག་ལ་ཨ་ནི་ད་གིན་ད་རྒན་ཁོ་རང་གིས་གཏམ་བཤད་གསུངས་གནང་ཡ་དེ་ནང་ལ་མར་ཞིབ་གསལ་བྱས་ནས་མར་གསུངས་གནང་སོང་། ཨ་ནི་གང་ལྟར་ཅིག་བདག་གཅེས་འཛིན་ཟེར་དེ་བདག་གཅེས་འཛིན་མ་རེད། དང་པོ་གཅེས་པར་འཛིན་པའི་གཅེས་འཛིན་ཟེར་དེ་ག་བ་ག་བ་སྐྱེ་གི་ཡོད་དང་མེད་སྐོར་བྱས། དེ་ནས་དེའི་རྗེས་ལ་བདག་གཅེས་པར་འཛིན་པ་ཟེར་དེ་དོན་དག་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་དང་མེད། ཨ་ནི་རང་དོན་ཡིད་བྱེད་ཀྱི་བློ་ཟེར་དེ་ཨ་ནི་རང་གཅེས་འཛིན་ཡིན་དང་མ་ཡིན། འོ་དེ་འདྲ་གི་ད་ཐོག་ལ་ད་གང་ལྟར་གཅེས་འཛིན་གྱི་བློ་ལ་ད་ཁྱད་པར་དེ་འདྲ་མི་འདྲ་བ་རབ་ཁ་ཤས་དེ་འདྲ་བྱས་དེ་འདྲ་ཅིག་གསུངས་སོང་། ཞེས། ད་དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ལ་སྟོང་ཉིད་ལྟ་བ་རྟོགས་པ་དེ་སྔོན་དུ་འགྲོ་དགོས་དང་མི་དགོས་ཐོག་ལ་འགྲོ་མི་དགོས་པའི་སྐོར་དེ་འདྲ་ཅིག་གསུངས་གནང་སོང་། ད་ཨ་ནི་དེ་བྱས་དེ་ནས་ད་དེ་འདྲ་བྱས་ན་གང་ལྟར་ད་ཅིག་འོ་དེ་འདྲ་བྱས་ན་གང་ལྟར་དེ་གའི་ཐོག་ལ་རང་གཅེས་འཛིན་གཞན་གཅེས་འཛིན་གྱི་ངོ་བོ་བྱས། ཨ་ནི་ག་རེ་ཟེར་དགོས་རེད་པ་ནི། རང་ཉིད་གཅེས་འཛིན་དེ་ད་བདག་འཛིན་ཡིན་དང་མ་ཡིན་ནས་བྱས་ན་གང་བྱས། ད་བདག་གཞན་མཉམ་བརྗེའི་སེམས་བསྐྱེད་པ་ལ་སྟོང་ཉིད་ལྟ་བ་སྔོན་དུ་འགྲོ་དགོས་མི་དགོས་བར་གྱི་དཔྱད་རྩོམ་ད་བྲིས་གནང་ཡོད་རེད། དེའི་ཐོག་ལ་ད་རྒན་ཁོ་རང་གིས་ད་དེ་ཅིག་ལུང་ཁུངས་མང་པོ་ཅིག་དྲངས། ད་དེ་གཙོ་བོ་དེ་ཅིག་རིགས་པའི་སྒྲུབ་བྱེད་ཐུགས་ལ་ག་རེ་ཆགས་ཀྱི་ཡོད་པ་ཡིན་ན། འོ་དེ་ཆགས་བསྡད་པ་དེ་གཞི་བཟུང་རབ་ཅིག་བྱས་ནས། ཐུགས་ལ་ག་རེ་ཆགས་ཐུགས་ལ་ག་རེ་བསྡད་པ་ཡིན་ན་དེ་གཞི་བཟུང་ཅིག་བྱས་ནས། ཨ་ནི་ཅིག་དེ་ལ་ཤེས་བྱེད་ཀྱི་ལུང་ཁུངས་རྒྱབ་རྟེན་བཅོལ། ཨ་ནི་གང་ཐུབ་ཅི་ཐུབ་ཀྱིས་གསལ་པོ་བྱས་ནས། རྒན་ཁོ་རང་གིས་ད་དགོངས་ཚུལ་དེ་དེ་མར་གསལ་པོ་བྱས་ནས་སྟོན་གྲུབ་གནང་སོང་། དེ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་བྱས། ཨ་ནི་དེ་ནས་དེའི་རྗེས་ལ་ད་ལྟ་བགྲོ་གླེང་པ་གཉིས་པ་ད་ལྟ་དེ་ཞུ་བཞིན་པ་ར་སྟོད་ཀྱི་དགེ་བཤེས་བྱམས་པ་བསྟན་འཛིན་མཆོག་ནས་ཨ་ནི་སྨོན་སེམས་དང་འཇུག་སེམས་སྐོར་ཨ་ནི་གསུངས་པ་རེད། སྨོན་སེམས་ཟེར་ན་ག་འདྲ་རེད། འཇུག་སེམས་ཟེར་ན་ག་འདྲ་གི་ཁྱད་པར། སྨོན་སེམས་དང་འཇུག་སེམས་ཀྱི་ཁྱད་པར་སྐོར་འདི་འདྲ་མང་པོ་ཞིག་གསུངས་གནང་སོང་། ད་དེ་ལ་གཅིག་གིས་རྒྱ་གར་གྱི་མཁས་པ་གི་སྔོན་གྱི་ད་མཁས་པ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་རེད། སློབ་དཔོན་ཆོས་ཀྱི་བཤེས་གཉེན་རེད། དེ་ནས་བཟུང་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལ། ཨ་ནི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་བཤད་མི་དགོས་པ་བྱས། འོ་དེ་འདྲས་བྱས་ནས་ད་གང་ལྟར་དེ་ལ་སོགས་པའི་རྒྱ་གར་གྱི་མཁས་པ་དང་། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་དང་ཅིག་རིས་སུ་མ་ཆད་པའི་མཁས་པ་ད་མང་པོ་ཅིག་གིས་བཞེད་ཚུལ་ཅིག་མར་བཀོད་པ་ན། ཨ་ནི་དེ་འདྲས་ཅིག་གི་ཐོག་ནས་ཨ་ནི་རྒན་དགེ་བཤེས་ལགས་ཁོ་རང་གི་ཐུགས་ལ་ག་རེ་འཁོར་གྱི་ཡོད་པ་ཡིན་ན། འཁོར་སྟངས་དེ་ཐོག་ནས་ཨ་ནི་མར་ཅིག་སྨོན་སེམས་དང་འཇུག་སེམས་ཀྱི་དོན་དག་རེད་པ། མར་ཅིག་གོ་བ་དེ་འདི་འདྲ་ཅིག་འཆར་གྱི་འདུག་ཟེར་བྱས་ནས་མར་ད་ག་ལབ་དགོས་རེད། འོ་ད་འདི་གང་ཐུབ་ཐུབ་ཀྱིས་ད་གསལ་པོ་རེ་ཅིག་བཟོས་གནང་སོང་། འོ་ད་འདི་གཅིག་བྱས། ཨ་ནི་དེ་ནས་རེད། ད་འདི་ག་དེ་ཆ་ཚང་ཅིག་ཞུ་དགོས་ཡ་མི་འདུག་བསམ་གི། འདི་སྨོན་འཇུག་གི་ཁྱད་པར་བཞག་སྟངས་དེ་ཚོ་ག་འདྲ་ག་འདྲ་གསུངས་ཡོད་མེད་དེ་མ་གཞི་དཔྱད་རྩོམ་ཟུར་དུ་ཕུལ་ཡོད་རེད་བ། དེ་ཙང་ན་དེ་ནང་ལ་ད་གསལ་པོ་ཞིག་ནས་གཟིགས་གནང་གི་རེད་བ། བྱས་ཙང་འོ་ད་གང་ལྟར་ད་ལྟ་འདི་སྔ་དྲོའི་ད་ཚོགས་ཐུན་འདི་ནང་ལ་ཨ་ནི་བགྲོ་གླེང་ཐོག་ལ་ད་དཔྱད་རྩོམ་བྲིས་ནས་གཏམ་བཤད་གནང་མཁན་རྣམ་པ་གཉིས་རེད། ཨ་ནི་དེ་ནང་བཞིན་གྱི་དེའི་ཐོག་ལ་མཉམ་ཞུགས་གནང་མཁན་གྱི་ད་བགྲོ་གླེང་ལ་དངོས་སུ་ཞུགས་ནས་ཕར་ཚུར་དཔྱད་པ་གནང་མཁན། ཨ་ནི་གཅིག་གི་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ཁག་ནས་རེད། ད་ཕེབས་པའི་ད་གཅིག་གི་མཁས་དབང་རྣམ་པ་ཚོ་ཚང་མ་ལོག་ལ་ཨ་ནི་གཅིག་གི་ཐུགས་རྗེ་ཆེ་ཟེར་ནས་བཀའ་དྲིན་ཆེ་ཟེར་ནས་ཨ་ནི་ཞུ་ཡ་ཡིན། ཨ་ནི་འདི་ད་ལྟ་དེ་ཞོགས་ཀས་ཀྱི་ད་ཚོགས་ཐུན་དེ་དེ་ནས་མཇུག་སྒྲིལ་བ་བྱས། ཨ་ནི་དེ་ནས་ད་ཉིན་གུང་གི་ཞལ་ལག་དུས་ལ་སླེབས་བསྡད་ཤག་ཨོ། ད་ཡོང་། ཚང་མ་ལོག་ལ་གསལ་བསྒྲགས་ཞུ་ཡ་ལ། ད་ལྟ་ང་ཚོ་དེ་བགྲོ་གླེང་ལ་ཡ་ཆིབས་བསྒྱུར་གནང་མཁན་འདི། གསུང་བཤད་པ་རྣམ་པ་དང་ཨ་ཅང་ཅང་དེ་ག་ནང་བཞིན་བྱས་ནས་དགེ་བཤེས་རྣམ་པ་བྱས། ཨ་ནི་དགེ་བཤེས་མ་ཡིན་པ་ད་ལྟ་དེ་འཛོམས་པ་ཚང་མ་ལོག་ལ་གཤམ་ད་ལྟ་ང་ཚོའི་གསོལ་ཚིགས་ཁང་ནང་ལོགས་ལ་ཞལ་ལག་གྲ་སྒྲིག་ཡོད། ཨ་ནི་ཚང་མ་འདི་འོག་ནས་ཞལ་ལག་ཕེབས་རོགས་གནང་གསུང་གི་འདུག་ཨ་ནི་གཉིས་པ་དེ་ལ་ཡ་ཞུ་ཡ་དེ་ད་རིང་ང་ཚོ་ཚོགས་ཐེངས་རྗེས་མའི་ད་ལྟ།